ཐོག་མ་འདི་ངས་འཛམ་གླིང་ས་ཕྱོགས་ཀུན་ལ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ནི་ཅོན་ཏ་ར་སམ་བྷོ་ཊའི་འཛིན་རིམ་ལྔ་པའི་སློབ་མ་བསྟན་འཛིན་ཆོས་དར་ཡིན། དེ་རིང་ངས་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་དགོས་པའི་རྒྱུ་མཚན་གྱི་སྐོར་གཏམ་བཤད་ཅིག་བྱེད་ཀྱི་ཡིན། མི་རིགས་སུ་འདྲ་ཞིག་ཡིན་ན་དེའི་རྣམ་པར་དབྱེ་འབྱེད་སྐད་དང་ཡི་གེ་ཆགས་ཀྱི་ཡོད། མི་རིགས་གང་འདྲ་ཞིག་ཡིན་ན་དེ་འཕེལ་རྒྱས་འགྲོ་ཡ་ལ་ཡང་གཙོ་བོ་སྐད་དང་ཡི་གེ་ཆགས་ཀྱི་ཡོད། དེ་ལ་བརྟེན་ནས་ང་ཚོ་ཕན་ཚུན་སྐད་ཆ་བཤད་ཡ་དང་བསམ་ཚུལ་བརྗེ་རེས་སོགས་བྱེད་ཐུབ་ཀྱི་ཡོད། མ་ཟད་སོ་སོའི་རིག་གཞུང་རྣམས་ཀྱང་དར་ཁྱབ་འགྲོ་ཡ་ལ་སྐད་དང་ཡི་གེ་ཆགས་ཀྱི་ཡོད། ང་ཚོའི་གནའ་དུས་ཀྱི་རིག་གཞུང་ཡང་ད་ལྟ་ཡང་ལག་བསྟར་བྱས་དང་བྱེད་བཞིན་ཡོད་པ་མ་ཟད། ང་ཚོའི་སྤོ་ལགས་དང་རྨོ་ལགས་ཀྱི་བསམ་བློ་གཏོང་ཚུལ་སྐོར་ང་ཚོས་ད་ལྟ་ཡང་ཤེས་ཀྱི་ཡོད། དེ་ནི་སྐད་དང་ཡི་གེ་ཆགས་ཀྱི་ཡོད། དཔེར་ན་གནའ་དུས་ནས་བྱུང་བསྡད་པའི་ཟློས་གར་གྱི་ལྷ་མོ་འཁྲབ་སྲོལ་དང་། རྣམ་ཐར་བཏང་སྲོལ་སོགས་མཐོང་ཡ་ཡོད་རེད། ད་ལྟ་ཡང་སྔོན་མ་ནང་བཞིན་ཟློས་གར་གྱི་ལྷ་མོ་འཁྲབ་སྲོལ་དང་རྣམ་ཐར་བཏང་སྲོལ་སོགས་མཐོང་ཡ་ཡོད་རེད། དེ་ཚོ་ཚང་མ་གནས་ཐུབ་ཡ་དང་འཛིན་ཐུབ་ཡ་འདི་བོད་ཀྱི་སྐད་དང་ཡི་གེ་ཆགས་བསྡད་ཡོད། ང་ཚོའི་བོད་ཀྱི་སྐད་དང་ཡི་གེ་འདི་ངག་ལྕགས་དང་གཅིག་པ་ཆགས་ཀྱི་ཡོད། ངག་ལྕགས་ཀྱི་སྟོབས་ཤུགས་ཉམས་ན་དེ་ལ་སྦྱར་ཡོད་པའི་ཅ་ལག་ཆ་ཚང་ཟག་པ་ནང་བཞིན། ང་ཚོའི་སྐད་དང་ཡི་གེ་ཉམས་ན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཆ་ཚང་རྩ་མེད་དུ་འགྱུར་གྱི་ཡོད། མདོར་ན་བོད་ཀྱི་སྐད་དང་ཡི་གེ་བརླག་ན་ང་ཚོའི་རིག་གཞུང་ཡང་བརླག་འགྲོ་ཡི་ཡོད། རིག་གཞུང་མེད་ན་ང་ཚོའི་ཐོབ་ཐང་དང་ངོ་བོ་ཡང་བརླག་འགྲོ་ཡི་ཡོད། དེ་ནས་ག་ལེ་ག་ལེ་ང་ཚོའི་བོད་མི་རིགས་ཡང་བརླག་འགྲོ་སྲིད་ཀྱི་རེད། བྱས་ཙང་བོད་པ་ཚོས་བོད་ཀྱི་སྐད་དང་ཡི་གེ་འདི་བེད་སྤྱོད་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད་འདུག་ཐུགས་རྗེ་གནང་།